ཨ་མི་རི་ཀས་འབོད་སྐུལ་དང་གནོན་ཤུགས་སྤྲད་པར་ལྟོས་མེད་གཟའ་འཁོར་སྔོན་མ་ཨོ་པེག་མཐུན་ཚོགས་ཀྱི་རྡོ་སྣུམ་གྱི་ཐོན་ཁུངས་བེ་རལ་ས་ཡ་2་ཙམ་གྱི་ཉུང་འཕྲི་བྱེད་རྒྱུའི་ཐག་གཅོད་བྱས་པར་སོང་། ཨོ་པེག་མཐུན་ཚོགས་ཀྱི་འགོ་ཁྲིད་སའུ་ཏི་ཨ་རེ་བི་ཡ་ལ་ཉེས་ཆད་ལྗིད་པོ་འགེལ་དགོས་པ་ཨ་རིའི་གྲོས་ཚོགས་འཐུས་མི་ཁ་ཅིག་གིས་དགོས་འདུན་འདོན་གྱི་ཡོད་པ་རེད། དེ་ག་ནང་བཞིན་སའུ་ཏི་གི་ཐག་གཅོད་ལ་གདོང་ལེན་ག་འདྲ་བྱས་ཏེ་བྱེད་དགོས་པའི་ཐད་སྲིད་འཛིན་ཇོ་བྷའི་ཏིན་གྱིས་གྲོས་ཚོགས་དང་འབྲེལ་མཐུད་བྱེད་རྒྱུ་ཡིན་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། སའུ་ཏི་གི་ཐག་གཅོད་ལ་ང་ཚོས་ཡ་ལན་བྱེད་ཀྱི་རེད། གྲོས་ཚོགས་དང་འབྲེལ་བ་བྱས་ཏེ་ཡ་ལན་བྱེད་ཕྱོགས་ཐད་ལ་གོ་བསྡུར་བྱེད་ཀྱི་ཡིན། ང་ཚོས་གདོང་ལེན་བྱེད་ཀྱི་ཡིན། དེ་བཞིན་ཨ་རིས་སའུ་ཏི་ཨ་རེ་བི་ཡ་ལ་དྲག་པོའི་གོ་མཚོན་ཚོང་འགྲེམས་བྱ་རྒྱུ་བཀག་སྡོམ་བྱ་རྒྱུའི་ཆེད་དུ་དམངས་གཙོ་ཚོགས་ཁང་གི་འཐུས་མི་གཉིས་ཀྱིས་གྲོས་ཚོགས་ནང་ལ་གྲོས་ཆོད་ཞིག་ངོ་སྤྲོད་བྱས་ཡོད་པ་དང་། ཨུ་རུ་སུས་ཡུཀ་རེན་ལ་དམག་འཐབ་བྱེད་བཞིན་པའི་སྐབས་སུ་ཨོ་པེག་གི་རྡོ་སྣུམ་གྱི་ཐོན་ཁུངས་ཉུང་འཕྲི་བྱ་རྒྱུའི་ཐག་གཅོད་བྱས་པ་དེའི་རྒྱབ་ལ་གཙོ་བོ་སའུ་ཏི་ཨ་རེ་བི་ཡ་ཡོད་པ་ངོས་འཛིན་བྱས་ཡོད་པ་རེད། The complexity. མགོ་རྙོག་ཆེ་བའི་གནད་དོན་དེ་རྡོ་སྣུམ་དང་འབྲེལ་བའི་ཐག་གཅོད་གཅིག་པའི་ཐོག་ནས་བྱུང་བ་ཞིག་མ་རེད། སྲིད་འཛིན་མཆོག་གིས་བསམ་གཞིག་ཆེན་པོ་དང་དོན་གཉེར་ཆེན་པོ་གནང་བ་དེ་འགྲིག་པ་ཞིག་རེད། གྲོས་ཆོད་དེ་ཐག་གཅོད་བྱེ་བྲག་པ་ཅིག་ལ་དམིགས་འབེན་བྱེད་ཀྱི་ཡོད་མ་རེད། ཕྱོགས་གཅིག་རྐྱང་པའི་འབྲེལ་བ་ཡིན་པ་དེ་ཡིག་ཆའི་ཐོག་ནས་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། འོན་ཏེ་སའུ་ཏི་ཨ་རེ་བི་གིས་བཤད་དོན་ལ་ཨོ་པེག་པ་ལ་སི་གི་ཐག་གཅོད་དེ་དཔལ་འབྱོར་གནས་སྟངས་ཁོ་ནར་གཞིགས་པའི་སྤྱི་མོས་ཀྱི་ཐག་གཅོད་ཅིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། Has been documented. ཨོ་པེག་པ་ལ་སི་ཞེས་པ་དེ་རྡོ་སྣུམ་ཕྱིར་ཚོང་བྱེད་མཁན་རྒྱལ་ཁབ་23་ལ་འདུས་པའི་ཚོགས་པ་ཞིག་ཡིན་པ་དང་། འདིའི་ནང་ལ་ཨུ་རུ་སུ་ཡང་ཚུད་ཡོད་པ་རེད། གོང་ཞུས་གྲོས་ཆོད་དེ་ངོ་སྤྲོད་བྱེད་མཁན་གྲོས་ཚོགས་འཐུས་མི་རོན་ཁ་ན་གིས་གསུངས་དོན་ལ། I believe the Saudis have སའུ་ཏི་ཨ་རེ་བི་ཡིས་ཨུ་རུ་སུ་ལ་ཕྱོགས་ཏེ་ཐག་གཅོད་བྱས་པ་དེ་ཐག་གཅོད་ནོར་འཁྲུལ་ཅན་ཞིག་རེད། ཕལ་ཆེར་འདིའི་རྒྱུ་མཚན་ནི་དེ་སྔའི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྐབས་ཀྱི་ཉམས་མྱོང་ནས་བྱུང་བ་ཞིག་ཡིན་སྲིད་པ་རེད་ཅེས་གསུངས་ཡོད་པ་རེད། འདས་པའི་ལོ་ངོ་ཁ་ཤས་རིང་སའུ་ཏི་གིས་རྩིས་ནོར་མང་པོ་ཞིག་རྒྱག་བཞིན་པ་ངས་ཡིད་ཆེས་བྱེད་ཀྱི་ཡོད། འདིའི་རྒྱུ་མཚན་དེ་སྲིད་འཛིན་ཁྲམ་སྐབས་སུ་ཁོང་ཚོས་གང་བྱེད་བྱེད་ཀྱི་རང་དབང་སྤྲད་པས་ཡིན་སྲིད་པ་རེད། སྲིད་འཛིན་བྷའི་ཏིན་གྱིས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་དེ་དོ་སྙོམས་ཤིག་ཡོང་ཐབས་བྱེད་ཀྱི་ཡོད་རེད། ཀར་ནེ་གི་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་དང་དཀྱིལ་ཤར་ཡུལ་གྲུའི་གྲོས་སྒྲིག་པ་ཟུར་པ་ཨེ་རི་ཡོན་ཌེ་བིད་མི་ལར་གྱིས་གསུངས་དོན་ལ། རྒྱལ་སྲས་དང་སྲིད་བློན་མོ་ཧམ་མད་བིན་སལ་མཱན་གྱི་དབང་སྒྱུར་འོག་སའུ་ཏི་ཨ་རེ་བི་དེ་ཨ་མི་རི་ཀའི་མཐུན་ཕྱོགས་ཆགས་ཡོད་མ་རེད། And what the Saudi crown prince did. ཨ་རིའི་བར་མའི་འོས་བསྡུ་མ་སླེབས་པའི་གཟའ་འཁོར་ཁ་ཤས་སྔོན་ལ། རྒྱལ་སྲས་མོ་ཧམ་མད་ཀྱིས་སྲིད་འཛིན་གྱི་རྒྱལ་ནང་ཆབ་སྲིད་ཀྱི་གནས་བབ་ལ་གནོད་སྐྱོན་བཏང་བ་ཞིག་དང་། དེ་བཞིན་སྲིད་འཛིན་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཝི་ལ་ཏི་མིར་པུ་ཏིན་ཁེར་རྐྱང་བཟོ་རྒྱུའི་ཐབས་ཤེས་ལ་ཡང་གནོད་སྐྱོན་བཏང་བ་ཞིག་ཆགས་ཀྱི་ཡོད་རེད། པུ་ཏིན་གྱིས་ཡུཀ་རེན་ལ་དམག་འཐབ་དྲངས་བཞིན་པའི་སྐབས་སུ་ཁོ་པར་ཆབ་སྲིད་དང་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་པ་ཞིག་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཏེ་ཨ་རིའི་སྤྱི་མཐུན་བྱ་བའི་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སའུ་ཏི་ཨ་རེ་བི་ཡ་ལ་ཉེས་ཆད་གཏང་རྒྱུའི་ཐད་སྐད་ཤུགས་ཆེན་པོས་དགོངས་ཚུལ་གསུང་མཁན་དེ་ཙམ་མེད་པ་དང་། དེ་སྔའི་ཡུལ་དེའི་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་སྤྱི་མཐུན་ཚོགས་པའི་འབྲེལ་ཡོད་ཁག་ཅིག་གིས་སྐྱོན་བརྗོད་བྱས་ཡོད་པ་རེད། དཔེར་ན། དཀྱིལ་ཤར་ཡུལ་གྲུ་བསྟི་གནས་ཁང་གི་འགན་འཛིན་གཞོན་པ་བྷ་ར་ཡན་ཀ་ཏུ་ལཱས་ནི་སྐྱོན་བརྗོད་བྱེད་མཁན་གཅིག་ཆགས་ཡོད་པ་རེད། Some of those senators from gas producing states in the United States were deeply concerned. ད་ནི་ལོ་ངོ་གཉིས་ཀྱི་གོང་སའུ་ཏི་ཨ་རེ་བི་ཡ་དང་ཨོ་པེག་མཐུན་ཚོགས་ཀྱིས་ཐག་གཅོད་བྱས་པ་ཞིག་ལ་བརྟེན་ནས་རྡོ་སྣུམ་གྱི་རིན་གོང་ཧ་ཅང་ཆུང་དུ་ཕྱིན་ཡོད་རེད། སྐབས་དེར་སོལ་རླངས་ཐོན་སའི་ཨ་རིའི་མངའ་སྡེ་ཁག་གི་གྲོས་ཚོགས་འཐུས་མི་ཁག་ཅིག་ལ་བློ་འཚབ་ཆེན་པོ་བྱུང་ཡོད་རེད། སོང་ཙང་གཞི་རྒྱ་ཆེ་སའི་ཐོག་ནས་ཆབ་སྲིད་ཚོགས་པ་གཉིས་ཀྱི་ལངས་ཕྱོགས་ཐོག་ནས་བལྟས་ན། ཨ་རི་དང་སའུ་ཏི་གི་འབྲེལ་ལམ་དེ་གཞི་རྩ་བརྟན་པོ་ཡོད་མ་རེད། The U.S.-Saudi relationship is not on a stable foundation. འདི་ལོའི་ཟླ་བ་7་པར་སྲིད་འཛིན་བྷའི་ཏིན་སའུ་ཏི་ཨ་རེ་བི་ཡ་ལ་འཚམས་གཟིགས་གནང་བའི་སྐབས་སུ། ཕོ་བྲང་དཀར་པོའི་སྲིད་འཛིན་ལ་སྐྱོན་བརྗོད་བྱེད་མཁན་ཚོར་འགྲེལ་བརྗོད་བྱས་དོན་ལ། འཚམས་གཟིགས་དེའི་དམིགས་ཡུལ་དེ་དཀྱིལ་ཤར་ཡུལ་གྲུའི་བདེ་འཇགས་ལ་ཨ་མི་རི་ཀའི་དོ་སྣང་དང་ཆོད་སེམས་ཡོད་པ་དེ་གསལ་སྟོན་བྱེད་རྒྱུ་ལས། རྡོ་སྣུམ་གྱི་གནད་དོན་གཅིག་པོ་མིན་པ་ནན་བརྗོད་བྱས་ཡོད་པ་རེད།